ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ལྟ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་གཅིག་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད། ཏཱ་ཇིག་སི་ཐན་ཟེར་ཡ་དེ་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་ས་མཚམས་ལ་ད་དམིགས་བསལ་གྱི་མེ་མདའ་རྒྱག་རེས་བྱུང་བའི་གི་དེ་འདྲ་གི་གནས་ཚུལ་དང་རག་ཅིག་ཐོན་བསྡད་པ་རེད། དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཚེས་པ་24ཉིན་མོ་དེ་ལ། གོང་ཞུས་ཏཱ་ཇིག་སི་ཐན་ཟེར་ཡ་དེ་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་ས་མཚམས་ལ་མེ་མདའ་རྒྱག་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་མེ་མདའ་རྒྱག་རེས་བྱེད་ཡ་དེ་འདྲ་ཡིན་ན་ད་རེས་ཨ་ནི་ཅིག་ཐད་ཀར་ཏཱ་ཇིག་སི་ཐན་གྱི་དམག་མི་དང་ཨ་ནི་ཨབ་གྷ་ནི་སི་ཐན་གྱི་དམག་མི་གཉིས་དེ་འདྲའི་བར་ལ་མ་ཡིན་པ། ཏཱ་ཇིག་སི་ཐན་དམག་མི་དང་ས་མཚམས་སྲུང་མཁན་གྱི་དམག་མི་དང་ཨ་ནི་ཕར་ཕྱོགས་ད་ལྟ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡོད་པའི་གི་དྲག་ཤོས་པ་གི་ཤོག་ཁག་དེ་འདྲ་གི་མི་འགའ་དང་མཉམ་དུ་ལས་མེ་མདའ་རྒྱག་རེས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་ད་དེ་བྱུང་ས་དེ་འདྲ་ཡིན་ན། ཨ་ནི་གོང་ཞུས་ཏཱ་ཇིག་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་ས་མཚམས་ནས་འཁེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ས་མཚམས་འདི་འདྲ་ཡིན་ན་གཙོ་བོ་དེ་ད་རེས་ཨ་ནི་ཏཱ་ཇིག་སི་ཐན་གྱི་ས་ཆ་བདག་དབང་གི་ཐོག་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ས་ཆ་བྱུང་ས་ཏཱ་ཇིག་སི་ཐན་ག་བ་རེད་འདུག་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་ཕ་ནང་ལ་འདི་གྱི་འདུག་ད་ལྟ་རྫོང་ཤམ་སི་དིན་ཤ་ཁིན་ལབ་ཡ་དེ་འདྲ་གྱི་རྫོང་ཅིག་ཡོད་ས་རེད། ད་དེའི་གི་མངའ་ཁོངས་ལ་ཡོད་པའི་གི་གྲོང་སྡེ་ཟེར་གི་རེད་པ། ཝི་ལེ་ཇི་ལབ་ཡ་དེ་འདྲ་ཅིག་ཁ་བོ་གྲོང་སྡེ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཆ་ས་ཆ་དེ་འདྲ་ཡིན་ན་ཨ་ནི་ཨབ་གྷ་ནི་སི་ཐན་གྱི་ས་མཚམས་ལ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་བརྒྱུད་རིམ་འདྲ་དེ་ག་འདྲ་འདྲ་ཅིག་བྱུང་འདུག་ཟེར་ཙམ་པ་ད་ལྟ་ཏཱ་ཇིག་སི་ཐན་གྱི་ད་ལྟ་ས་མཚམས་སྲུང་མཁན་གྱི་དམག་མི་ཡང་ན་ཁོ་རང་ཚོ་གི་ལས་ཁུངས་ཡོད་རེད་པ། བོ་ཌར་ཨེ་ཇེན་སི་ལབ་ཡ་འདིའི་གི་ངོས་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་ས་མཚམས་ལ་ཅི་ཟེར་དགོས་རེད། ས་མཚམས་སྲུང་ནས་བསྡད་བསྡད་པའི་སྐབས་སུ་ལས། ཨ་ནི་བཙན་འཛུལ་བྱེད་མཁན་མི་དེ་འདྲ་ཧོད་ཀ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཅིག་སླེབས་འོང་དུས་ཨ་ནི་ཁོ་རང་ཚོ་གི་ད་ལྟ་ས་མཚམས་སྲུང་མཁན་གྱི་དམག་མི་དེ་ཚོ་གི་ཡིན་ན་ཨ་ནི་ཁོ་རང་ཚོ་དང་པོ་ཕར་ལས་ག་རེ་ལབ་དགོས་རེད་ཅིག་མེ་མདའ་གི་ཐད་ཀ་དེ་འདྲ་མ་འཇོག་པ་བྱས་ཅིག་ད་གོ་མཚོན་དེ་འདྲ་མ་བཞག་རྒྱུ་དང་གང་ལྟར་དེ་འདྲ་གི་ཅིག་ཤེས་སྟབས་ཀྱིས་རྒྱལ་ཁབ་སོ་སོ་གི་ཁྲིམས་སྒྲིག་གཞི་ཡོད་རེད་པ། ཁོང་ཚོ་ས་མཚམས་བརྒལ་མ་ཆོག་ཡ་གི་དེ་འདྲ་གི་འབྲེལ་བའི་ཐོག་ནས་སྐད་ཆ་འདྲ་ཅིག་ཕར་ཚུར་བཤད་ཡིན་ན་གང་འདྲ་ཡིན་ན་ད་དེ་འདྲ་གི་བརྡ་འདྲ་གཏོང་ཡོད་པའི་གནས་ཚུལ་འདུག་ཡིན་པ་ཡིན་ད་དེ་ཚོ་ལ་མ་ཉན་པ་བྱས། ཨ་ནི་ད་བཙན་འཛུལ་བྱེད་མཁན་དེ་ཚོ་ཐད་ཀར་མེ་མདའ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ཨ་ནི་ཐད་ཀར་ད་དྲག་ཤོས་པ་དེ་ཚོ་གི་ཨ་ནི་ས་མཚམས་ལ་ཡོད་པའི་གི་ད་ལྟ་སོ་སྲུང་ཁང་གི་ལས་ཁུངས་དེ་འདྲ་ཡོད་རེད་པ། གཱཌ་པོ་སི་ཊི་ལབ་ནས་ད་ས་མཚམས་སྲུང་མཁན་གྱི་ལས་ཁུངས་བསྡད་ས་གི་ས་ཚིགས་དེ་འདྲ་ཡོད་རེད་པ། ད་དེ་འདྲ་གི་དཀྱིལ་ལ་ཨ་ནི་ཐད་ཀར་བཙན་འཛུལ་པ་དེ་ཚོ་གིས་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་བཙན་འཛུལ་བྱེད་མཁན་དེ་ཚོ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་ཏཱ་ཇིག་སི་ཐན་གྱི་ས་མཚམས་སྲུང་མཁན་དམག་མི་གི་ལབ་པ་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་གི་ཨ་ནི་དྲག་ཤོས་པ་དེ་ཚོ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཅིག་རེད་ཡོང་དུས་ད་ད་རེས་ཀྱི་ཨ་ནི་ས་མཚམས་ལ་གནས་ཚུལ་དེ་འདྲ་བྱུང་དུས་ད་ཏཱ་ཇིག་སི་ཐན་གྱི་ཨ་ནི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་ད་ད་ལྟ་ཏཱ་ལི་བན་གྱི་དྲག་ཤོས་དམག་དཔུང་གིས་བཟུང་དེ་ལས་མི་རེད། ཅི་ཞེ་ན་ད་ཁོང་ཚོ་དང་རིགས་གཅིག་པ་ཡིན་སྲིད་པ་རེད་དེ། དྲག་ཤོས་པ་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་དབང་བསྒྱུར་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད་པ། དེ་ཡིན་ཙང་པ་ད་ཏཱ་ཇིག་སི་ཐན་གྱི་ཨ་ནི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ལ་ཨ་ནི་སྐྱོན་བརྗོད་ཧ་ལས་པ་གི་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་ད་ཁོ་གཉིས་ས་མཚམས་ཐད་ཀར་འབྲེལ་བསྡད་པའི་སྐབས་སུ་ལ་ཨ་ནི་ས་མཚམས་ཀྱི་བདེ་འཇགས་དང་བརྟན་ལྷིང་དེ་འདྲ་ལ་ཨ་ནི་ཀྱི་སྔོན་མ་ཁོ་གཉིས་བར་རུ་སྐད་ཆ་བཤད་ནས་ཨ་ནི་ཀྱི་ཡག་པོ་བཟོ་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ཡོད་ས་རེད། ཡིན་པས་ནི་ད་དེ་ཚོ་བྱེད་མ་ཐུབ་པ་ཨ་ནི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་འཐུས་ཤོར་ཆེན་པོ་ཅིག་ཡིན་ལུགས། དེ་ཡིན་ཙམ་པ་དེའི་གི་ཐོག་ལ་ངེས་པར་དུ་ཨབ་གྷ་ནི་སི་ཐན་གྱི་ཆི་ཟེར་གི་རེད་གོ་ཅིག་དོ་སྣང་ནན་པོ་བྱེད་རྒྱུ་དང་ཨ་ནི་ཅིག་འགན་ཁུར་བྱེད་རྒྱུ་ཟེར་ཡ་གི་དེ་འདྲ་གི་ཐོག་ནས་བྱས་པ་མ་ཟད། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཨབ་གྷ་ནི་སི་ཐན་གྱི་ས་མཚམས་དང་འབྲེལ་བའི་གི་རེད། དྲག་ཤོས་པ་གི་ཐོག་ལ་རེད། དམིགས་བསལ་གྱི་ད་ཅིག་དམ་དྲག་དང་དེ་འདྲ་མ་བྱས་པའི་གི་རྒྱུ་མཚན་འཐུས་ཤོར་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་ཚུལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ལྟ་ཨབ་གྷ་ནི་སི་ཐན་གྱི་དེ་ལ་དམིགས་བསལ་ལན་གི་སྤྲད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་བྱུང་རྒྱུ་དེ་འདྲ་ཡིན་ན་ཅིག་ཐེངས་མ་དང་པོ་མ་ཡིན་པ་ད་བདུན་ཕྲག་གཅིག་ཙམ་ནང་ལོགས་འདི་ཐེངས་མ་གསུམ་པ་འདྲ་ཅིག་ཡིན་པ་བཤད་གི་འདུག་ད་ཐེངས་མ་གསུམ་པ་ནང་ལོགས་འདི་ཚབས་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་པ། དྲག་རྒོལ་དེ་ད་ལྟ་དྲག་ཤོས་པ་དེ་ཚོ་གི་དེའི་ཁྲོད་ནས་ད་ད་རེས་དེའི་གི་ག་རེ་བྱས་ནས་རེད། ཨ་ནི་ག་འདྲ་རེད་ཟེར་ཡ་ཅིག་ཡོད་རེད་པ། དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ གཙོ་བོ་དེ་འདྲ་ཡིན་ན་ག་རེ་བྱས་ནས་ད་ད་རེས་ཀྱི་དྲག་རྒོལ་འདི་བྱུང་གི་རྒྱུ་མཚན་བཤད་ཡོང་ཙམ་པ་རྒྱབ་ལྗོངས་དེ། ཨ་ནི་ད་རེས་ཀྱི་བཙན་འཛུལ་དེ་འགོ་བྱེད་མཁན་དེ་ཚོ་ཡིན་ན་དྲག་སྤྱོད་པ་ཡིན་པ་བྱས། ཨ་ནི་དྲག་སྤྱོད་པ་ཡིན་པ་གང་ཞིག་ལ་དེ་ཚོ་གི་ཨབ་གྷ་ནི་སི་ཐན་ནང་དུག་རྫས་དེ་འདྲ་ཚོང་དྲག་མོ་རྒྱག་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དུག་རྫས་དེ་འདྲ་ཚུར་རྒྱག་ནས་དེ་ནི་ཁྲིམས་འགལ་གི་ཐོག་ནས་ད་ནག་ཚོང་བརྒྱབ་ནས། ཨབ་གྷ་ནི་སི་ཐན་ནས་ཚུར་ཁུར་ཡོང་དེ་ནི་ཏ་ཇིག་སི་ཐན་ནས་མར་ཁུར་འགྲོ་ནས་གཙོ་བོ་ད་ལྟ་དབུས་ཤར་ཨེ་ཤེ་ཡ་རྒྱལ་ཁབ་ཟེར་ཡ་གྱུར་པ་ད་དེ་ཚོ་ནང་ལོགས་རེད། རྦད་དེ་དུག་རྫས་ཚོང་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁ་ཅིག་སླེབས་ཡོང་དུས། སྔོན་མ་ཡིན་ན་ཏ་ཇིག་སི་ཐན་དང་ར་ཤི་ཡ་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་མི་སྦྱོང་བརྡར་བྱས་ནས་ས་མཚམས་དེ་ཚོ་ལ་དམིགས་བསལ་གྱི་འགྲན་འཇོག་བྱེད་རྒྱུ་དང་དེ་ཚོ་གི་ཐོག་ལ་ར་ཤི་ཡ་གི་ཡིན་ན་ཧ་ལས་པ་གི་དོ་སྣང་བྱེད་ས་གི་དུག་རྫས་དེ་འདྲ་ཡོད་ད་ནག་ཚོང་རྒྱག་རྒྱུ་དེ་འདྲ་གི་ཡོད་ས་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་འདི་འདྲའི་བྱས་ནས་རིམ་གྱིས་གི་ནི་ས་མཚམས་དེ་ཚོ་ཕར་ད་ཁོ་རང་ཚོ་གི་བཙན་བཟུང་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་བྱེད་ཐུབ་སོང་བ་ཡིན་ན་ཁོ་རང་ཚོ་ཕར་ཚུར་ཚོང་རྒྱག་ཏུ་འགྲོ་བ་ཡིན་ན་རེད། དཔེ་སྟབས་བདེ་པོ་ཆགས་འགྲོ་ལེ་མ་རེད། དེ་ཡིན་ཙམ་པ་རྒྱུ་མཚན་དེ་འདྲ་ལ་བརྟེན་ནས། ད་རེས་ཀྱི་དྲག་རྒོལ་བྱེད་དགོས་པའི་གི་ད་རྒྱབ་ལྗོངས་ད་རེས་ཐེངས་མ་གཅིག་འདྲ་མ་རེད། ཐེངས་མ་གསུམ་ཙམ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཚོ་ཚང་མ་དེ་འདྲ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་རིམ་གྱིས་དེ་འདྲ་གི་མང་པོ་ཞིག་བྱུང་དུས་དེའི་གཙོ་བོ་དེ་ད་ཨབ་གྷ་ནི་སི་ཐན་གི་ད་ལྟ་གི་སྲིད་གཞུང་དེ་བསྡད་མཁན་ཏཱ་ལི་བན་རེད་ན་དེ་ཚོ་གི་མ་འཇོན་པ་ལ་མ་བ་འཐུས་ཤོར་ཆེན་པོ་ཅིག་ཡིན་ཚུལ་ད་དེ་རང་བཞིན་གྱི་ཅི་ཟེར་གི་མངོན་གསལ་དོད་པོ་འདྲ་ཅིག་ཡིན་དུས། འདི་ངེས་པར་དུ་ཨ་ནི་འགན་འཁུར་བྱེད་དགོས་རྒྱུ་ཏ་ཇིག་སི་ཐན་གི་ད་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་དང་མཉམ་དུ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཀྱི་ད་ཕ་ནང་ལས་ས་མཚམས་ལ་ཡོད་པའི་གི་ཏ་ཇིག་སི་ཐན་གི་ས་མཚམས་སྲུང་མཁན་གི་དམག་མི་གཉིས་ད་ག་རང་ནས་མེ་མདའ་བརྒྱབ་པའི་ཞིག་འདུག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ཕར་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན་དྲག་སྤྱོད་པ་དེ་འདྲའི་མི་གསུམ་ཡོད་པ་བཤད་གི་འདུག་མི་གསུམ་ཀ་དེ་ཨ་ནི་སྐབས་དེ་དུས་ཁོ་རང་ཚོ་གི་དམག་མི་དང་མཉམ་དུ་མེ་མདའ་བརྒྱབ་ནས་དེ་གསུམ་ཀ་ཡི་དེ་རང་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཨ་ནི་ཀྱི་ཏ་ཇིག་སི་ཐན་གི་ས་མཚམས་འདི་འདྲ་གི་ས་ཐོག་དྲག་རྒོལ་བྱུང་རྒྱུ་དྲག་སྤྱོད་པ་དེ་ཡང་ཨབ་གྷ་ནི་སི་ཐན་ནང་ཚུར་སླེབས་ཡོང་དུས་དང་འབྲེལ་བའི་ཐོག་ནས་ད་ལྟ་ཨབ་གྷ་ནི་སི་ཐན་དང་ཏ་ཇིག་སི་ཐན་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་གླེང་གཞི་ཆེན་པོ་ར་ཅིག་འགྲོ་ཡིན་པའི་གི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་དུས་ཆེ།